མང་པོ་ཞིག་ཤེས་དེ་ཅང་ཧ་མ་གོ་ར་བ། ཐོམ་ནེལ་ཨོ་ཨ་གོ་བར་ད། ཡ་ད་ཅི་གང་མོ་ཞིག་ལ་སླེབས། ང་དང་ཕེ་སི་བུག་ལ་ནང་ཁོང་ཉན་མཁན་ཀུན་ནས་ད་གང་མོ་ཞིག་ལ་སླེབས་ཟེར་ཏེ་ད་དེ་ནང་ང་དང་ཀོ་མེན་ཟེར་གྱི་མ་ན། ཀོ་མེན་ན་འབྲི་ཉན་ལ་ནོ་བ་གང་མོ་ཞིག་ལ་སླེབས་དེ་ཟུག་ཞིག་ནས་ཁྱབ་སོང་ཟེར་ཏེ་ཟེར་ན་དེ་ནི་གཅིག་གིས་དེ་ཉིད་དེའི་ཀ་ནས་མ་ཅི་ཟེར་ཞིང་ད་ཀོན་ཊི་ནིའུ་ཟེར་གྱི་མ་ན་ཡང་དེ་ན་མ་ཞུས་དང་རེད་བ་གང་མོ་ཞིག་ནས་ཁྱབ་སོང་། ཡ་ད་དེ་རིང་ངའི་ལའིབ་པའི་ང་ནས་ཁྲིག་ཞིག་མ་ལུས་ས། ཁོ་ཅང་མི་རུག་པ་ཡང་མགོ་ནས་ཞུས་བཏང་ན་ཁྱད་པར་མི་རུག་པ་ཡ། གང་མོ་ཞིག་ལ་སླེབས་ཏེ་འདུག་འདུག་པ་ད་འགྲིག་ག་འགྲིག་ཚེས་པ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཞིག་ཤར་ཏེ་འདུག་བ། འོ་དེའི་ནང་ནས་ཚེས་པ་གང་མོ་ཞིག་ལ་སླེབས། སངས་རྒྱས་པའི་མཛད་པ། ཚེ་རིང་མཆོག་གིས་མོ་ལ་མཛད་དེ་འདུག་སངས་རྒྱས་པའི་མཛད་པ་སྐོར་ཞིག་ག་སླེབས་ཏེ་ཡོད་ཅི་འདུག་ད་དེ་ག་ནས་ཆ་འཐེན་ཅི་འདུག་ག་ཡ། དེ་ནས་ད་སངས་རྒྱས་པའི་མཛད་པ་བོ་ཁོ་ན་མ་ཞུས་བཏང་ན་རེད་བ། བཞི་པ་སངས་རྒྱས་པའི་མཛད་པ་བོ་ཡིན་ནོ། ད་སངས་རྒྱས་ཤཱཀྱ་ཐུབ་པ་མཆོག་དགུང་ལོ་35་ལ་ཕེབས་ས་ནས་ད་དེ་ནས་ཅིག་གི་ད་ཟླ་བ་4་པའི་ཚེས་15་ཁོ་རང་ལ་དེ་ནས་ཅིག་གི་ཟླ་གཅིག་སྔ་ལ་ད་དགུང་ལ་མཉམ་པར་བཞག་དེ་ནས་ཅིག་གི་བསམ་གཏན་བཞི་པའི་རབ་མཐའ་ལ་བརྟེན་ཏེ་དེ་ནས་ཅིག་གི་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་མཐོང་བ་མཛད། དེ་ནས་ཅིག་གི་ཚེས་15འི་ད་ཅིག་གི་ཐོ་རངས་ཟེར་གྱི་ནང་ང་དང་སྔ་ཐོག་སྔ་མོ་ཞིག་ད་ཆུ་ཚོད་2་དང་3་ཞིག་ཡིན་ནོ་ཐོ་རངས་ཞུས་ན། དེ་ཟུག་ཞིག་གི་དེ་ནས་དུས་དང་འབྲེལ་ཏེ་ད་དེ་ནས་ཅིག་གི་ཉོན་མོངས་པ་ཐམས་ཅད་སྤངས་བདུད་བཏུལ། དེ་ནས་ཅིག་གི་མཉམ་པར་བཞག་ག་མཛད་དེ་དེ་ནས་ཐོ་རངས་མངོན་པར་རྫོགས་པ་ལ་སངས་རྒྱས་ས་མཛད་དེ་ནོ་བ། སངས་རྒྱས་ས་མཛད་མཛད་ནས། ད་ཅིག་གི་སྟན་ཐོག་གཅིག་གི་ཐོག་ལ་སངས་རྒྱས་དགོས་ས་བརྒྱབ། བདུད་བཏུལ་དགོས་ས་བརྒྱབ། དེ་ནས་ཅིག་གི་མཉམ་པར་བཞག་དགོས་ས་བརྒྱབ། དེ་ནས་ཅིག་གི་ཐོ་རངས་ལ་དེ་ནས་ཅིག་གི་སངས་རྒྱས་པ་ཟེར་གྱི་ན་ཡོང་བ་ནོ་བ། འོ་འདི་བཞི་པོ་སྟན་ཐོག་གཅིག་གི་ཐོག་ལ་ཡོང་དགོས་ས་བརྒྱབ་སོང་པ་སང་། ང་དང་ཅི་ཞུ་ཅན་ཚེས་པ། ཟླ་བ་4་པའི་ཚེས་15་ལའང་ཁྱེར་ཏེ་ན་སངས་རྒྱས་ཤཱཀྱ་ཐུབ་པ་མཆོག་དེ་ནས་ཅིག་གི་བདུད་དང་བཏུལ་ལ་མཛད་ཀྱག་དེ་ན་ནང་བཞིན་ལ་དེ་ནས་ཅིག་གི་སང་མཉམ་པོ་དེ་ན་ཚེས་པ་15་དེ་ནས་ཅིག་གི་བྱུང་བ་མཛད་ཀྱག་ད་དེ་ན་ཡང་རྩོད་པ་ཡོང་བ་ནོ། བདུད་བཏུལ་བ་བོ་ཁྱེར་ཏེ་ན་དེ་ནས་ཅིག་གི་ཚེས་པ་14་ལ་ཡིན་ནོ་ཟེར་མཁན་ཅིག་ཁ་ཅིག་གི་རེད་བ། ཁ་ཅིག་གི་མ་ནོ་ཚེས་པ་15་ཁོ་རང་ཡིན་ནོ་ཟེར་མཁན་ཅིག་ཡོང་ནོ། འོ་ད་དེ་ལ་ཁྱད་པར་ཡོད་ཀྱག་དེ་འོ་ང་ད་དག་ས་ཙིག་ཞིག་ནས་ཞུ་ཤེས་བྱུང་རེད་བ། དགུང་ལ་བསམ་གཏན་འཛིན་བྱེད། ཐུན་ཐ་མར་འདུག་ག་དགུང་ལ་དེ་ནི་ཅིག་ད་བསམ་གཏན་བཞི་པའི་རབ་མཐའ་ལ་གནས་མཉམ་པར་བཞག་ཐུན་ཐ་མ་བོ་ཁྱེར་ཏེ་ན་ད་ཐུན་གསུམ་བྱུང་དགོས་འདུག་ག་ཐུན་དང་པོ་དེ་ལ་བདུད་བཏུལ་ལ་མཛད་དེ་ནོ་བ། ཐུན་གཉིས་པ་དེ་ལ་ཁྱེར་ཏེ་ན་དེ་ནི་ཅིག་གི་ད་མཉམ་པར་བཞག་ལ་མཛད་དེ་ནོ་བ། ཐུན་ཐ་མ་ཐུན་གསུམ་པ་བོ་ཁྱེར་ཏེ་ན་ཐོ་རངས་པོ་ཡིན་ནོ། ཐོ་རངས་མངོན་པར་རྫོགས་པར་སངས་རྒྱས་ས་མཛད་དེ་ནོ་བ། དེ་དུས་གསུམ་པོ་ཁྱེར་ཏེ་ན་ཚེས་15་ཁོ་རང་ཡིན་ནོ་ཟེར་རིན་ཅིག་ན་དེ་ནི་ཅིག་གི་ཡང་མཁས་པ་ཀུན་ནི་མོལ་ལ་མཛད་དེ་ཡོད་ཀྱག་དེ་ནས་ཅིག་གི་ཚེས་པ་15་བོ་ཟེར་ཏེ་ན་ག་ཟུག་ཞིག་གི་ཚེས་པ་བདུད་བཏུལ་ཅེས་པོ་ཚེས་པ་14་ཡིན་ནོ་ཟེར་མཁན་པོ་ག་ཟུག་ཞིག་གི་ཚུལ་ལ་སོང་ཀྱག་ཟེར་ན། ང་དང་མདང་དེ་རིང་གི་དུས་ཚོད་རྩི་སྟངས་ཙོགས་ཤིག་ཡིན་ནོ། ང་དང་མདང་དེ་རིང་གི་དུས་ཚོད་པོ་ག་ཟུག་ཞིག་ཡིན་ནོ་ཟེར་ན། དེ་རིང་ཕི་ཏོག་ཆུ་ཚོད་དེ་ནས་ཅིག་གི་12་ཞིག་གཅིག་ཆ་གཅིག་དང་མཉམ་པོ་ཌེཊ་ཚང་མ་ཅེན་ཇི་ཆ་ནོ། ཅེན་ཇི་ཆ་གཅིག་དང་མཉམ་པོ་དེ་རིང་ད་དེ་ནས་ཅིག་གི་ཏ་རིག་34་ཡིན་ནོ། དེ་རིང་34་གི་ཕི་ཏོག་ག་རི་12་སི་སྟེང་ནས་ཁྱེར་ཏེ་ན་ཅི་ཆ་ཀྱག་ཟེར་ན། དེ་ནས་ཅིག་གི་ཐོ་རེ་གི་ད་ཏ་རིག་1་པོ་ཇུན་ནི་ཏ་རིག་1་པོ་ད་འགོ་བཙུགས་ཏེ་ནོ། ང་དང་དུས་ཚོད་དེ་ད་དེ་ང་དང་དེ་ཟུག་ཞིག་ཡིན་ནོ། འཇིག་རྟེན་པའི་ད་ཅིག་གི་རྩིས་དང་ང་དང་ད་ཅིག་གི་རྩིས་ཕྱོགས་ནས་ད་ཅིག་གི་གཟའ་དང་སྐར་མའི་ཕྱོགས་ནས་ལྟ་དགོས་ན་ག་ཏུ་འོ་ད་ཅིག་གི་དེ་སོས་ཟེར་མཁན་པའི་དུས་པོ་ཁྱེར་ཏེ་ན་སོས་འཁོར་ཕག་གི་དུས་ཟེར་རིན་ཅིག་ན་ཡོད་ཀྱག་ད་དེ་ངས་སྟེང་ནས་ཅིག་ཞུ་ཅེས་བྱོས་འགྲོ། དག་ས་མདོར་བསྡུས་སོས་སོས་ཞུས་ན་ང་དང་དེ་ནི་ཅིག་གི་གཟའ་དང་སྐར་མ་ཙོགས་ས་བསྟན་ཏེ་བཅོ་ན་ག་ཏུ་ཆུ་ཚོད་8་པ་9་པ་ཞིག་ལ་ཆགས་ཀྱག་རེད་བ། ཆུ་ཚོད་8་པ་9་པ་ཞིག་ལ་དེ་ཟེར་ཟ་ནི་ཚེས་པ་15་བོ་ཚེས་པ་15་དབུགས་ཙོགས་ས་མ་སོང་ན་ནན་ཚར་ཏེ་ནོ། ཚེས་པ་15་སླེབས་ཚར་ཏེ་ནོ། ང་དང་རེད་བ། གཟའ་དང་སྐར་མའི་དབང་དུ་བཅོས་ན་ག་ཏུ་ང་དང་མདང་དེ་རིང་གི་རྩིས་སྲོལ་པོ་དེ་ཟུག་ཞིག་ཡིན་ནོ་མ་ནི་རྩིས་ཐོག་ཏུ་བཅོས་པ་ཡིན་ན་འོ་ད་དེ་ནི་ཅིག་གི་མ་ཀུན་མཁྱེན་གྱི་མ་དེ་ནི་ཅིག་ང་དང་སློབ་མ་ཟེར་ནའང་རེད། ད་ཅིག་དེ་ཀུན་ནི་དེ་ཟུག་ཞིག་མོལ་ཏེ་ཡོད་ཀྱག་དེ་ནི་ཅིག་གི་ཚེས་པ་15་བོ་ཁྱེར་ཏེ་ན་ང་དང་ཅི་ཟེར་ཅན་ཚེས་པ་14་དེ་ནི་ཅིག་ཆུ་ཚོད་9་པ་10་པ་ཞིག་ནས་ཕར་ལ་ང་དང་ཚེས་པ་15་བོ་སླེབས་ཚར་ཏེ་ཡིན་ཀྱག་བ། ང་དང་རྩིས་ལམ་ལུགས་ལྟར་དུ་བཅོས་པ་ཡིན་ན་ང་དང་ད་མདང་དེ་རིང་གི་གནས་སྟངས་བཅོས་ན་ནི་ཁོ་མ་སླེབས་པ་ཡིན་ནོ་བ། ཅི་ཟེར་ན་12་མ་སོང་དོག་པ་12་སི་སྟེང་ནས་མ་ཆགས་མ་ནོ་ཟེར་མཁན་པོ་དེ་མདང་དེ་རིང་གི་དེ་ནི་ཅིག་ང་དང་རྩིས་སྲོལ་རེད་བ། རབ་རྩིས་ཞུ་བ་མི་རུ་དེ་ཟུག་ཞིག་ཡིན་ནོ་བ། འོ་དེ་སོང་། ད་དེ་སོང་ང་ད་ལྔ་པ། ད་དེ་ནི་ཡང་བར་བར་ལ་བསྟན་བསྟན་བཅོས་ན་མ་ནི་ཡང་ཁོ་ལའིབ་པོ་འདུག་ག་མི་རུང་ཡང་ཧ་གོ་མ་ནོ་བས། ད་དེ་ནི་ལྔ་པ་བོ་ཁྱེར་ཏེ་ན་མྱ་ངན་ལས་འདས་པའི་མཛད་པ་ཞུས་མཁན་པོ་ཡིན་ནོ་བ། ད་སངས་རྒྱས་ཤཱཀྱ་ཐུབ་པ་མཆོག་དགུང་ལོ་78་ལ་ཕེབས་ཟ་ནི་དེ་ནི་ཅིག་གི་ད་བདུད་ཀྱི་ཡང་གནོད་པ་བྱུང་སྟེ་དེ་ནི་གནོད་པ་བྱུང་སྟེ་ཞུ་ནའང་རེད། དེ་ནི་ཅིག་གི་བདུད་ཀུན་ནི་ད་སངས་རྒྱས་ཀུན་དེ་ནི་ཅིག་གི་སེམས་ཅན་ནི་བློ་དང་མཐུན་མཁན་ནི་བྱ་བ་ཅོ་མཁན་ཅིག་ཡིན་ན་ནི་དེ་ནི་ཅིག་གི་སེམས་ཅན་ད་ཅིག་གི་བདུད་ཀྱི་ངོས་ལ་ཟེར་ན་སེམས་ཅན་གྱི་ངོས་ལ་ཟེར་ན་ད་གསན་ཏེ་ད་འཇིག་རྟེན་ཁམས་མི་ནང་མ་བཞུགས་ས་མྱ་ངན་ལས་འདའ་ཟེར་ཟེར་བ། ད་མྱ་ངན་གཤེགས་ས་ད་སྐུ་གཤེགས་ས་ད་མ་བཞུགས་ཟེར་ཏེ་ཞུས་ཀྱག་བདུད་ཀུན་ནི་རེད་བ། དེ་ནི་ཅིག་གི་དེ་དེ་ནི་ཅིག་གི་སངས་རྒྱས་སི་ད་ཞལ་གྱི་ཞལ་བཞེས་ཞལ་བཞེས་མཛད་ཙ་ནི་དེ་ནི་ཅིག་དེ་ན་མ་ལ་ཅབ་ད་ཟེར་ནའང་རེད། ད་དེ་ནི་བྲམ་ཟེ་སུ་ཁ་སིདྡྷི་ཞུས་མཁན་ཅིག་དང་དགེ་བསྙེན་ཙུན་ད་ཟེར་ཏེ་ཁོང་གཉིས་ཀ་ཕེབས་པ་མཛད་དེ་སངས་རྒྱས་ད་རུང་མྱ་ངན་ལས་མ་འདའ་ཟེར་ཏེ་ད་འཇིག་རྟེན་ཁམས་མི་ནང་ང་ད་རུང་བཞུགས་ས་མཛད། ཆོས་གསུང་ངིན་ཅིག་ན་བཞུགས་ས་མཛད་ཟེར་ཏེ་ཁོང་གཉིས་ཀས་ཞུ་བ་ཕུལ་ཀྱག་རེད་བ། བདུད་ཀྱི་ངོས་ལ་ཞུ་བ་བོ་ཁྱེར་ཏེ་ན་མྱ་ངན་ལས་འདའ་ཟེར་ཏེ་ཞུ་བ་ཡིན་ནོ། འོ་ད་དེ་ནི་ཅིག་གི་བྲམ་ཟེ་སུ་ཁ་སིདྡྷི་དང་དེ་ནི་ཅིག་གི་དགེ་བསྙེན་ཙུན་ད་གཉིས་ཀས་ཁྱེར་ཏེ་ན་མ་བཞུགས་མྱ་ངན་ལས་མ་འདའ་ཟེར་ཏེ་གསོལ་བ་བཏབ་ཀྱག་རེད་བ། མྱ་ངན་ལས་མ་འདའ་ད་རུང་ཙ་པིག་བཞུགས་ཟེར་ཏེ་ཞུ་ཟ་ནི་དེ་ནི་ཁོང་གཉིས་ཀྱི་ངོ་ན་གཟིགས་ཏེ་ལོ་གཉིས་བཞུགས་ཅེས་སི་ཐུགས་ཐག་བཅད་ད་མཛད་དེ་དེ་ནི་ཅིག་གི་ད་དེའི་སྐབས་སུ་ད་ལོ་གཉིས་སི་ནང་དེ་ནི་མྱ་ངན་ལས་འདས་པའི་མདོ་ཟེར་རིན་ཅིག་ནང་ཆོས་ཀུན་གསུང་བ་མཛད་དེ་ནོ་ག་དེའི་སྐབས་སུ་གསུང་བ་ཀྱག་མྱ་ངན་ལས་འདས་པའི་མདོ་ཀུན། འོ་ད་དེ་ནི་ཅིག་གི་དགུང་ལོ་80་ལ་ཕེབས་ཟ་ནི་དེ་ནི་ང་དང་ད་གདུལ་བྱ་རྟག་འཛིན་ཅན་གྱི་ངོ་ན་ང་དང་ད་ཅིག་ཚང་མ་རྟག་པ་ཡིན་ནོ་བདེན་པ་ཡིན་ནོ་དེ་ནི་ཅིག་གི་བསམ་མཁན་ནི་ང་དང་ཤི་ཅེས་མེད་ཀྱག་བསམ་སྟེ་འདུག་འདུག་འདུག་ག་ད་དེ་ཀུན་ནི་ཕི་ཡ་ཤི་ཅེས་ཤིག་ཡོད་ཀྱག་ཧེ། སྐྱེ་བའི་ཐ་མ་ཤི་ཡིན་ནོ་ཟེར་མཁན་ཅིག་ཡོད་ཀྱག་ཧེ་ཟེར་མཁན་པོ་ཁྱེར་ཏེ་ན་ང་དང་དེའི་དཔེ་ཙོགས་ཤིག་དང་མ་སོང་ང་དང་ལྟ་ན་མཛད་དེ་དགུང་ལོ་80་ལ་དེ་ནི་ཅིག་གི་ཡུལ་རྩྭ་མཆོག་གྲོང་ལ་སྐུ་མྱ་ངན་ལས་འདས་པའི་ཚུལ་ལྟ་ན་མཛད་དེ་ནོ། དེ་སོང་བ་ད་ལྔ་པོ་དེ་ཡིན་ནོ། ད་དེ་བོ་ཁྱེར་ཏེ་ན་ང་དང་དུས་ཆེན་ལྔ་འཛོམས་པོ་ཁྱེར་ཏེ་ན་འོ་དེ་ཟུག་ཞིག་ཡིན་ནོ། དུས་ཆེན་ལྔ་འཛོམས་མི་ད་ཅིག་གི་ད་རྩི་སྲོལ་མང་པོ་ཞིག་འདུག་ག་ཁ་ཅིག་གིས་གསུམ་རྩི་ནོ། ཁ་ཅིག་གིས་བཞི་རྩི་ནོ། འོ་ད་ལྔ་རྩི་ནོ། ད་དེ་ཟུག་ཞིག་ཡོད་ཀྱག་ད་གང་ལྟར་ཅི་ཡིན་ན་ང་དང་ད་ཅིག་གི་འདི་ཞག་ད་ཅིག་གི་ཟླ་བ་བོ་ཁྱེར་ཏེ་ན་ཡིན་ན་ས་ག་ཟླ་བའི་ནང་ཡིན་ནོ། ད་ང་དང་འདི་ཞག་འགོ་མ་ནི་ཚེས་1་ནི་ཕར་ལ་རེད་བ། ཡང་གནམ་གང་ནས་ཕར་ལ་ང་དང་རྩོམ་སྟེ་ཚེས་1་ནས་ཕར་ལ་རྩོམ་སྟེ་མི་དགེ་བ་ཀུན་སྤངས་ཏེ་དགེ་བའི་ལས་ལ་དེ་ནས་ཅིག་གི་འཇུག་ཅེས་ཟེར་བ། དེ་ནང་ནས་ཀྱང་ད་ཅིག་ཞག་དང་མ་བྱུང་ན་ཡང་རེད་བ། ཞག་དང་མ་བྱུང་ན་ད་ཐོ་རེ་ནང་ནས་ཚེས་15་བོ་ཁྱེར་ཏེ་ན་དམིགས་བསལ་བཅོས་ཏེ་རེད་བ། ང་དང་སྐྱེ་བོ་ཕལ་པ་ཞིག་ཡིན་ན་མ་ནི་སྔ་ཏོག་སྔ་མོ་ནས་ཅིག་གི་སྡོམ་པ་ལ་གནས་ཏེ་སྡོམ་པ་བསྲུངས་ཏེ་རེད་བ། བསྙེན་གནས་སྨྱུང་གནས་ལ་སོགས་པ་རང་ཁང་པའི་ནང་འདུག་སྟེ་དེ་ནས་ཅིག་གི་བཞུགས་ཐུབ་པ་ཡིན་ན་ཕན་ཡོན་ང་དང་བསྙེན་གནས་སྨྱུང་གནས་ལ་སོགས་པ་ལན་གཅིག་འདུག་པའི་ཕན་ཡོན་དེ་ཡང་དེ་ནས་ཅིག་གི་ལན་འབུམ་ཞིག་འདུག་པའི་ཕན་ཡོན་ཐོབ་ཅེས་ཡིན་ནོག་པ། དེའི་སྐབས་ལ་དེ་ནས་ཅིག་གི་ཡང་བསྙེན་གནས་སྨྱུང་གནས་ལ་སོགས་པ་བཞུགས་མ་ཐུབ་ན་ཡང་འོ་ད་དེ་ནས་ཅིག་གི་སྒྲོལ་མ་འདོན་ཅེས་ཡང་དེ་ནས་ཅིག་གི་མུ་ནི་མུ་ནི་གཟུངས་སྔགས་བསགས་མཛད་ཅེས་མ་ཎི་བཏོན་ན་མཛད་ཅེས་ཟེར་བ། དེ་འོ་མ་ནི་གཅིག་གཉིས་ཤིག་བཏོན་ན་ཡང་པད་འབུམ་ལ་འགྱུར་ཆ་ན་ནི་རང་ཡང་དེ་ནས་ཅིག་གི་སྟོང་ཅིག་བཏོན་ཏེ་ཡོད་ད་ནི་དེ་ཙམ་ཞིག་ལ་ང་དང་འགྱུར་ཆེན་མོ་ཞིག་ཆ་ཅེས་ཡིན་ནོག་རེད་བ། དེ་ཙམ་གྱིས་ང་དང་ཕན་ཡོན་ནང་དགེ་བ་དུས་རྒྱུན་ནི་ང་དང་ཅོ་ཅེས་ཡོང་བ་མི་རུང་བ། ང་དང་ཧི་ལིང་སི་ནང་བུད་ཆ་རུག་ག་ད་ད་ལན་གྱི་ང་དང་གོ་སྐབས་ཡོད་ཟ་ནི་དེ་གོ་སྐབས་དེ་བཟུང་མ་མཛད་དེ་ང་དང་ཙམ་ཐུབ་ཙམ་ཉན་ནས་དེ་ནི་ཅིག་གི་དགེ་བའི་ལས་ལ་བརྩོན་ན་མཛད་དགོས་སོང་། སྡིག་པ་བསགས་ནའང་དེ་ན་སོང་སྡིག་པ་ཙམ་ཞིག་བསགས་ན་ཡང་དེ་ནི་ཅིག་གི་ཕ་འགྱུར་ཆེན་མོ་ཞིག་ཆ་ཅེས་མ་ནི་མེད་དེ་ནོག་པ། ད་དེ་སོང་། ད་དེ་ནས་ཡ། མ་གཏོགས་ཁྱད་པར་མི་རུག་དེ་རིང་ང་དང་ལའིབ་ཅིག་རྒྱ་ལ་བཅོས་ཏེ་གསན་ཅེས་ཐོབ་སྟེ་མེད་དང་ཁྱད་པར་མི་རུག་དེ་ང་དང་ཐོ་རེ་ནང་བཞིན་ཡང་རི་པིཊ་བཅོས་ཏེ་རེད་བ། ང་དང་ཡིན་ན་དེ་ནས་ཅིག་ཚེས་པ་15འི་ཞག་ཞུ་ཅེས་ཤོ་ད་འགྲོ་བསམ་འདུག་སོང་པ་སང་། དེ་སོང་ད་དེ་ནང་ཁྱད་པར་ཁ་ཅིག་བྱུང་སྟེ་ཡོད་ཀྱག་ཀ་བོ་ཁྱེར་ཏེ་ན་ཁ་ཅིག་གི་དུས་ཆེན་གསུམ་འཛོམས། ཁ་ཅིག་གི་བཞི་འཛོམས། ཁ་ཅིག་གི་ལྔ་འཛོམས་ཟེར་བའི་ནང་ཁྱད་པར་སོང་སྟེ་ཡོད་ཀྱག་ད་དེ་ད་གཞན་ལུགས་ལ་ཡང་ཅི་ཞིག་ཡོད་དེ་ངས་ཅང་རྒྱུས་མེད་རེད་བ། ང་དང་ཡང་ཅིག་གི་ཁོ་རང་ཡང་ཁོ་རང་མཁས་པ་ཀུན་ཁོ་རང་མང་པོ་ཞིག་གསུངས་ཏེ་ཡོད་འགྲོ་བ། ད་དག་ས་ང་དང་རང་ལུགས་ད་ཀུན་མཁྱེན་པདྨ་དཀར་པོའི་ལུགས། ཀུན་མཁྱེན་གྱི་ལུགས་ལ་དེ་ནས་ཅིག་གི་ད་ཀུན་མཁྱེན་ནས་མར་བརྒྱུད་མཁན་ནི་སློབ་མ་ཡང་མཁས་དབང་སངས་རྒྱས་རྡོ་རྗེ་ནས་མར་བརྒྱུད་མཁན་ནི་སློབ་མ་ཞིག་དང་ཡང་ཅིག་གི་ཡང་ལྷོ་འབྲུག་གི་ཕྱོགས་ལ་ཡིན་ན་དེ་ནས་ཅིག་གི་མཁས་གྲུབ་ལྷ་དབང་བློ་གྲོས་ཟེར་རིན་ཅིག་ནང་བཞུགས་སེ་ཡོད་ཀྱག་དེ་བོ་ཡང་དེའི་ཀ་ནས་ཡང་མར་བརྒྱུད་དེ་ཡོང་མཁན་ནི་ཡང་ཅིག་གི་བརྩི་སྲོལ་སོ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 ་ཞིག་ཡོད་ཀྱག་ད་དེ་གཉིས་པོའི་ཁྱད་པར་ཞིག་ཞུ་ན་རེད་བ། ད་ཅིག་གི་ཀུན་མཁྱེན་པདྨ་དཀར་པོའི་ལུགས་ཀ་བོ་ཁྱེར་ཏེ་ན་ད་ཅིག་གི་མཁས་དབང་སངས་རྒྱས་རྡོ་རྗེ་གིས་མར་གཙོས་པའི་གི་ད་ཅིག་གི་སློབ་མ་གུན་ནི་བརྒྱུད་པ་གུན་ནི་ཁྱེར་ཏེ་ན་དུས་ཆེན་བཞི་འཛོམས་ཡིན་རིན་ཅིག་ནང་བཞུགས་བརྩི་སྲོལ་མཛད་ད་ནོག་དེ་ན་ནང་བཞིན་ལ་དེ་ནས་ཅིག་གི་ད་འབྲུག་ཡུལ་ཟེར་ནང་རེད། ད་ཅིག་གི་ལྷོ་འབྲུག་གི་ལུགས་ལ་ད་ཅིག་གི་ཞབས་དྲུང་ངག་དབང་རྣམ་རྒྱལ་མཆོག་གིས་ད་ང་དང་ཞབས་དྲུང་ངག་དབང་རྣམ་རྒྱལ་ཞུ་ན་ང་དང་ཀུན་མཁྱེན་གྱི་ད་ཅིག་གི་ཡང་སྲིད་ང་དང་གཉིས་ཕེབས་ཏེ་ནོག་པ། གཅིག་པོ་ཁྱེར་ཏེ་ན་དེ་ནས་ཅིག་གི་ཞབས་དྲུང་དེ་ནས་ཅིག་ང་དང་དཔག་བསམ་དབང་པོ་བཞུགས་ཏེ་ང་དང་རྒྱལ་དབང་འབྲུག་པ་ཐམས་ཅད་མཁྱེན་པ་སྐུ་ཕྲེང་ལྔ་པ་བོ་བཞུགས་ཏེ་ནོག་དེ་ན་ནང་བཞིན་ལ་དེ་ནས་ཅིག་གི་ཀུན་མཁྱེན་པདྨ་དཀར་པོའི་ཡང་སྲིད་གཉིས་པ་བོ་ཁྱེར་ཏེ་ན་དེ་ནས་ཅིག་གི་ཞབས་དྲུང་རིན་པོ་ཆེ་ཟེར་ཏེ་བཞུགས་ནོག་དེའུ་ཕེབས་པ་མཛད་དེ་ཡོད་ཀྱག་ལྷོ་འབྲུག་གི་དེ་ནས་ཅིག་གི་ཕྱོགས་སུ་ན། དེ་ནས་ཅིག་གི་ད་ཞབས་དྲུང་རིན་པོ་ཆེ་གི་ད་མཁས་གྲུབ་ལྷ་དབང་བློ་གྲོས་ཟེར་ཏེ་ཡང་ཅིག་གི་མཁས་པ་ན་དེ་ནས་ཅིག་གི་བཞུགས་སེ་ཡོད་ཀྱག་དེའི་ལྷག་པར་དུ་ད་ཅིག་གི་རྩིས་ཕྱོགས་ལ་མ་མཁས་པ་རང་བཞུགས་སེ་ཡོད་ཀ་ནས་བཞག་སྟེ་ད་ཅིག་གི་མཁས་གྲུབ་ལྷ་དབང་བློ་ལྡན་ལྕགས་རི་ཟེར་སེ་དེ་ནས་ཅིག་གི་དགོན་པ་དེ་ནས་ཅིག་གི་དེ་ལ་སྤྱན་དྲངས་མཛད་དེ་དེ་ནས་ཅིག་གི་ད་དེ་ལ་དེ་ནས་ཅིག་གི་ད་དེ་ཀ་ནས་ཕར་ལ་ད་ཅིག་གི་འབྲུག་ཡུལ་ལ་རྩིས་ཀྱི་ལམ་ལུགས་པོ་དར་ཅེས་པོ་དེ་ཀ་ནས་འགོ་བཙུགས་ཏེ་ནོག་པ། ད་དེ་ཀ་ནས་འགོ་བཙུགས་པ་སང་ཀུན་མཁྱེན་པདྨ་དཀར་པོའི་ལུགས་ལ་ད་ཅིག་གི་དུས་ཆེན་ལྔ་འཛོམས་ཡིན་མཁན་ཅིག་ད་དེ་ཀ་ནས་ཡང་ཁོང་ནས་མོལ་ལ་མཛད་དེ་ཡོད་ཀྱག་སྤྱིར་མཁས་པ་ཀུན་ནི་ལུགས་ལ་དེ་ནས་ཅིག་གི་བཅོམ་ལྡན་འདས་ཡུམ་གྱི་ལྷུམས་སུ་ཞུགས་པ་དེ་ལ་ཁྱད་པར་མེད་དེ་ནོག་ང་དང་ཚང་མས་རེད་བ། ང་དང་ཆོས་ལུགས་ཅི་ཡིན་ཞིག་ཚང་མས་དེ་ལ་དེ་ནས་ཅང་དགག་པ་དང་དེ་ཟུག་ཅང་མེད་ཀྱག་ཚང་མ་གཅིག་ཡིན་ནོག་ཟེར་རིན་ཅིག་ནང་མཚུངས་པ་ཡིན་ང་དང་རེད་བ། ཀ་བོ་དེ་ནས་ཅིག་གི་ལྷུམས་སུ་ཞུགས་པ་དེ་ལ། འོང་ད་དེ་ནས་གཉིས་པ་བོ་སྐུ་བལྟམས་པའི་མཛད་པ་དེ་ལ་མཁས་པ་ཁ་ཅིག་གིས་དེ་ནས་ཅིག་གི་ས་ག་ཟླ་བ་ལ་ངན་ཟེར་ཏེ་རེད་བ། ང་དང་ཚེས་པ་15་ལ་ངན་ཟེར་ཏེ་ཡང་གསུང་མཁན་ནང་ཡོད་ཀྱག་ད་དེ་ནས་ཅིག་གི་ད་ཀུན་མཁྱེན་གྱི་ལུགས་ལ་བཅོམ་ལྡན་འདས་ཡུམ་གྱི་ལྷུམས་སུ་ཟླ་བ་12་བཞུགས་སུ་ཡོད་ཀྱག་ངས་ད་ཅི་ཞུས་སོང་བ། ཟླ་བ་12་བཞུགས་སུ་ཡོད་ཀྱག་དེའི་ནང་ནས་དེ་ནས་ཅིག་གི་ཟླ་བ་4་པའི་ཚེས་15་ལ་ཡུམ་གྱི་ལྷུམས་སུ་ཞུགས། དེའི་དེ་ནས་ཟླ་བ་12་སི་སྟེང་ནས་དེ་ནས་ཅིག་གི་སྐུ་འཁྲུངས་པ་མཛད་དེ་ནོག་པ། ད་དེ་སོང་། ད་ཡུམ་གྱི་ལྷུམས་དེ་ཡང་ཞིང་ཁམས་ལ་སྤྲུལ་ལ་མཛད་དེ་བྱང་ཆུབ་སེམས་དཔའ་ཀུན་ལ་ཆོས་གསུངས་ནས་ལོ་གཅིག་འདྲ་འདྲ་བཞུགས་ཀྱག་ལོ་གཅིག་དེ་ནས་ཅིག་གི་བཞུགས་པ་མཛད་དེ་དེ་ནས་ཟླ་བ་4་པའི་ཚེས་15་ལ་སྐུ་འཁྲུངས་པ་མཛད་དེ་འདུག་ག་འོ་ད་དེ་ཀུན་ནང་དེ་ནས་ཅིག་གི་ཆོས་འབྱུང་བསྟན་པའི་ཉིན་བྱེད་ཟེར་མཁན་ནི་ད་ཕྱག་དཔེ་ནང་དེ་ དེ་ནས་ཅིག་གི་སྟོན་པ་ཡུམ་གྱི་ལྷུམས་སུ་ཟླ་བ་12་བཞུགས་ཏེ་ཡིན་ཟེར་མཁན་པོ་དེ་ན་ད་ཅིག་གི་ཀུན་མཁྱེན་ཞལ་བཞུགས་ས་ནས་ཁོ་རང་བ་ང་དང་དག་ས་སྤེ་ར་མ་ནོག་ད་ཀུན་མཁྱེན་ཞལ་བཞུགས་ས་ནས་མཁས་པ་གཞན་གྱིས་དྲི་བ་བཏང་བ་མ་ཚད་དྲི་བའི་ལན་པོའང་ཀུན་མཁྱེན་ནས་སལ་ཚར་ཏེ་ནོག་ཡུམ་གྱི་ལྷུམས་སུ་ཟླ་བ་12་བཞུགས་ཏེ་ཡིན་མཁན་པོ་མ་ནི་ཅིག་གི་ཐག་ཆོད་ཁོ་རང་ཡིན་ཟེར་རིན་ཅིག་ན་ར་བ་ཀུན་མཁྱེན་གྱིས་དེའི་ལན་ནང་བཏང་ཚར་ཏེ་ནོག་དེ་ནས་ཅིག་གི་ད་བདུད་བཏུལ་བ་དེ་ཡང་ཚེས་དེ་ནས་ཅིག་གི་15་ལ་ཡིན་པ་དེ་ནས་ཅིག་གི་དག་ས་ད་ཅིག་གི་འབྲུག་ལུགས་ཟེར་ནའང་རེད། ང་དང་ལྷོ་འབྲུག་གི་ལུགས་ལ་དེ་ནས་ཅིག་གི་བདུད་བཏུལ་བ་བོ་ཁྱེར་ཏེ་ན་ཚེས་པ་15་ལ་ཡིན་ཟེར་མཁན་པོ་ག་ཟུག་ཞིག་ནོག་ཟེར་ན། ད་དེ་དག་ས་ཞུ་ཅེས་ཆེན་རེད་བ། ད་གང་ལྟར་དེ་ནས་ཅིག་གི་ད་སངས་རྒྱས་པ་དེ་ལ་ཅང་རྩོད་པ་མེད་དེ་ནོག་དེ་ན་ང་དང་ཟླ་བ་བཞི་པའི་ཚེས་15་ཁོ་རང་སོང་ང་། ད་དེ་བདུད་བཏུལ་བ་དེ་ལ་ཁྱད་པར་བོ་ག་ཟུག་ཞིག་བཞུགས་སེ་གསུངས་ཀྱག་ཟེར་ན། སྲོད་ལ་ས་འདིར་དཔང་པོ་བཞག་ནས་སུ། བདུད་སྡེ་མི་བཟད་ཁྲོས་པའི་དཔུང་འཇོམས་པ། འོང་ཟེར་བའི་ད་དེ་སྲོད་ཟེར་མཁན་ཅིག་འདུག་བ། སྲོད་ཟེར་མཁན་པོ་དུས་པོ་ནམ་ཡིན་ནོག་ཞུ་ན། ཚེས་14་ལ་མི་གོ་བ་གསུངས་ཏེ་འདུག་གོ། ཚེས་14་ལ་གོ་ཅེས་མ་ནོག་སྲོད་ལ་བདུད་བཏུལ་ཟེར་མཁན་པོ་ཚེས་14་ལ་མི་གོ་བ། ངས་ད་ཅི་ཞུ་བ་ཙོགས་ན་ང་དང་མདང་དེ་རིང་ངི་དུས་ཚོད་རྩི་ཡ་ཙོགས་ས་མ་ཡིན་པ་ཆུ་ཚོད་12་སི་སྟིང་ངེ་ཅབ། དེ་ནས་ཅིག་གི་དང་པོ་ཆ་ཟ་ནས་ང་དང་དུས་ཚོད་པོ་ཚང་མ་འགྱུར་ཏེ་ནོག་པ། དེ་ནས་ང་དང་ཌེ་ཊི་ཅེན་ཇི་ཅི་ཚང་མ་ཅེན་ཇི་སོང་སྟེ་ནོག་དེ་ཟུག་མ་ཡིན་པ། དེ་ནས་ཅིག་གི་སྲོད་ཟེར་མཁན་པོ་དུས་པོ་ཚེས་15་ལ། སྲོད་འཁོར་ཕག་གི་དུས་ཟེར་ཏེ་ཞུ་རུ་བ་ཚེས་15་ལ་གོ་དགོས་ས་ནོག་སྔན་མ་ཡིན་ན་ད་མདང་དེ་རིང་ཙོགས་ས་དེ་ནི་ཅིག་གི་དུས་ཚོད་ལ་དེ་ཟུག་མེད་དེ་ནོག་ག་དེ་ནི་ཅིག་གི་ནང་པའི་ད་ཅིག་གི་རྩིས་དང་དེ་ནི་ཅིག་གི་གཟའ་དང་སྐར་མ་ལ་བརྟེན་ནས་སྲོད་འཁོར་ཕག་གི་དུས་ཟེར་ཡིན་ན་དེའི་དུས་པོ་དེ་ནི་ཅིག་གི་ང་དང་ད་མདང་དེ་རིང་གི་དུས་ཙོགས་ཤིག་བཅོས་ན་ནམ་ཆགས་ཀྱག་ཟེར་ན་ག་རི་9་10་ཙོགས་ཤིག་ལ་རེད་བ། དེ་ནི་ཅིག་གི་རྩིས་ཀྱི་དབང་དུ་བྱས་ན་ཚེས་15་ཟིན་ཚར་ཏེ་ནོག་ང་དང་ད་ཅིག་མདང་དེ་རིང་གི་དུས་ལ་དེ་མ་ཟིན་ན་ནོག་ཅི་ཟེར་ན་ག་རི་12་མ་སོང་པ་སང་ང་དང་མ་ཆགས་ནོག་བ། ད་སྔན་མ་ང་དང་ཆོས་སི་ཐོག་ནས་རྩིས་ཐོག་ནས་ལྟ་ན་ག་དུ་ཚེས་15་དེ་ནི་ཅིག་གི་ཆུ་ཚོད་ང་དང་དེ་རིང་ཕི་ཏོག་གི་ཚ་ནས་ཆུ་ཚོད་9་10་ཞིག་ནས་ཕར་ལ་ཚེས་པ་15་སོང་ཚར་ཀྱག་རེད་བ། རྩིས་ཀྱི་ལྟར་དུ་བཅོས་པ་ཡིན་ན། སྲོད་ལ་ས་འདིར་དཔང་པོ། དེ་ནི་ཅིག་གི་དགུང་ལ་བསམ་གཏན་འཛིན་བྱེད་གསུངས་ཏེ་འདུག་ག་ད་དེ་དགུང་ཟེར་མཁན་པོ་དུས་པོ་ནམ་ཡིན་ནོག་ཟེར་ན། རྩིས་ཀྱི་དབང་དུ་ད་ཅིག་གི་རྩིས་ཀྱི་ལམ་ལུགས་སྔ་མ་ཡིན་ན་རྩིས་ཀྱི་ལམ་ལུགས་ཡིན་ནོག་རྩིས་ཀྱི་དབང་དུ་བྱས་ན་ནམ་ཕྱེད་བྱེ་བ་ཟེར་ཏེ་ཞུ་རུ་ག་ནམ་ཕྱེད་བྱེ་བ་ཟེར་ཏེ་ཞུ་བ་ནོག་དེའི་དུས་སི་མིང་པོ་ཁྱེར་ཏེ་ན། མིང་བཏགས་སེ་ཀྱང་ནམ་ཕྱེད་བྱེ་བ་ཟེར་ཏེ་དགུང་ཟེར་མཁན་ནི་དུས་པོ་ཁྱེར་ཏེ་ན། དེ་ནི་ཅིག་གི་ད་མདང་དེ་རིང་གི་དུས་པོ་བཅོས་ན། ཆུ་ཚོད་11་དང་12་སི་བར་ཞིག་ལ་ཅིག་འདུག་ག་ཆུ་ཚོད་དེ་12་བར་ལ་དེ་ནི་ཅིག་གི་དགུང་ལ་དེ་ནི་ཅིག་གི་མཉམ་པར་བཞག་བསམ་གཏན་བཞི་པའི་རབ་མཐའ་ལ་མཉམ་པར་བཞག་ནས་ཐུན་ཐ་མ་མཉམ་པར་བཞག་ག་མཛད་དེ་འདུག་ག་དེ་ནི་ད་ཐུན་ཐ་མ་བོ་ནམ་ཡིན་ནོག་ཟེར་ན་ཐོ་རངས་བོ་ཡིན་ནོག་ཐོ་རངས་མངོན་པར་རྫོགས་པར་སངས་རྒྱས་ཟེར་ཏེ་ཐོ་རངས་སྟག་གི་དུས་ཟེར་འདུག་ག་ཡང་དུས་གུན་ན་མིང་འདུག་ག་མདང་དེ་རིང་ན་དེ་ཟུག་ཞིག་མེད་དེ་ནོག་ཁོ་ཆུ་ཚོད་ཆུ་ཚོད་དེ་བེ་ར་སྔན་མ་ཡིན་ན་སྲོད་འཁོར་ཕག་གི་དུས་རེད་བ། འོ་ད་དེ་ནི་ཅིག་གི་དེ་ན་ནང་བཞིན་ལ་ནམ་ཕྱེད་བྱེ་བ་ཟེར་རིན་ཅིག་ན་ཡོང་འདུག་ག་ཡང་དེ་ན་ནང་བཞིན་ལ་དེ་ནི་ཅིག་གི་ཐོ་རངས་སྟག་གི་དུས་ཟེར་རིན་ཅིག་ན་འདུག་ག་འོ་དེ་རེད། ད་ཐོ་རངས་སྟག་གི་དུས་པོ་ནམ་ཡིན་ནོག་ཟེར་ན་ད་མདང་དེ་རིང་གི་བཅོས་ན་ཆུ་ཚོད་3་དང་4་ཙོགས་ཤིག་ལ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ་ནི་ཅིག་གི་ད་སངས་རྒྱས་པའི་དུས་པོ་ཡིན་ནོག་ག་འོ་ད་དེའི་འོག་ཁྱེར་ཏེ་ན་ཚེས་15་ཁོ་རང་གཅིག་ལ་དེ་ནི་ཅིག་གི་བདུད་བཏུལ་བ་མཛད་དེ་ནོག་ཚེས་15་ཁོ་རང་གཅིག་ལ་དེ་ནི་ཅིག་གི་ད་མཉམ་པར་བཞག་ག་མཛད་དེ་ནོག་ཚེས་15་ཁོ་རང་ལ་དེ་ནི་ཅིག་གི་ད་དེ་ནི་ཅིག་གི་ང་དང་ད་སངས་རྒྱས་ས་མཛད་དེ་ནོག་ག་འོ་དེའི་འོག་ཁྱེར་ཏེ་ན་དེ་ནི་ཅིག་གི་ཚེས་པ་15་ཁོ་རང་ཡིན་ནོག་མ་གཏོགས་ཚེས་14་ལ་གོ་ཅེས་མ་ནོག་ཟེར་ཅིག་ན་ད་ང་དང་དེའི་ཀ་ནས་ཧ་གོ་རུ་ག་ང་དང་མདང་དེ་རིང་ཅིག་གི་རགས་རྩིས་ཀྱི་དབང་དུ་བཏང་པ་ཡིན་ན་ཚེས་15་བོ་དེ་ནི་ཅིག་གི་བདུད་བཏུལ་བ་བོ་ཁྱེར་ཏེ་ན་མདང་ཙོགས་ཤིག་ཆགས་ཀྱག་ང་དང་མདང་དེ་རིང་གི་དུས་རྩིས་སྟངས་པོ་བཅོས་ན་རེད་བ། སྔན་མའི་ལམ་ལུགས་སྲོལ་བཅོས་ཏེ་རྩིས་དབང་དུ་བྱས་པ་ཡིན་ན་ཚེས་དེ་ནི་ཅིག་བདུད་བཏུལ་བ་བོ་ཁྱེར་ཏེ་ན་ཚེས་15་ཁོ་རང་ཡིན་ན་ཆགས་ཀྱག་ཅི་ཟེར་ན་ད་ཅི་ཞུ་བ་ཙོགས་ལ་སྲོད་འཁོར་ཕག་གི་དུས་ཟེར་ཟེར་དེ་ཟ་ནི་སྲོད་འཁོར་ཕག་གི་དུས་པོ་ཤར་ར་ཅིག་དང་ང་དང་མདང་དེ་རིང་ཙོགས་ན་ཆུ་ཚོད་8་པ་9་པ་10་པ་ཙོགས་ཤིག་ལ་ཚེས་པ་15་དབུགས་པོ་ནན་ཚར་ཏེ་ཡང་ཚེས་པ་15་སོང་ཚར་ཀྱག་དེ་ཟ་ནི་རེད་བ། རྩིས་ཀྱི་ལམ་ལུགས་ལྟར་དུ་བཅོས་པ་ཡིན་སོང་པ་སང་ཚེས་པ་15་ཁོ་རང་བཞག་ག་དེ་ནི་ཅིག་གི་བདུད་བཏུལ། དེ་ནི་ཅིག་མཉམ་པར་བཞག་སངས་རྒྱས་ས་མཛད་དེ་ཚང་མ་མ་ནི་སྟན་ཐོག་གཅིག་ལ་སངས་རྒྱས་ས་ནི་སྟན་ཐོག་གཅིག་ལ་སངས་རྒྱས་དགོས་འདུག་ག་དེ་སོང་ན། ད་གལ་སྲིད་ཀྱི་རེད་བ། ད་གལ་ཏེ་གི་དེ་ནི་ང་དང་སྲོད་ཟེར་མཁན་པའི་དུས་པོ་ཚེས་པ་14་ལ་གོ་ཆ་ན་མི་འགྲིག་ཅི་ཞིག་ཅི་ཆགས་ཀྱག་ཟེར་ན། འོ་ད་ཅིག་གི་རྩིས་གཞུང་དང་བཅས་པ་ཡིན་ན། དེ་ནི་ཅིག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ས་ནས་རེད་བ། ཟླ་བ་གཟའ་འཛིན་ཟེར་ཏེ་ཡོང་མི་རུང་བ། ཟླ་བ་གཟའ་འཛིན་ཟེར་ཏེ་ཡོང་འདུག་ག། ཉི་འཛིན་ཟླ་འཛིན་ཟེར་ཏེ་ཡོང་མི་རུང་བ། འོ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ས་མཛད་ས་ནས་ཟླ་བ་གཟའ་འཛིན་པོ་བྱུང་ཀྱག། དེ་ནི་ཅིག་གི་དེ་ལ་ད་ཅིག་གི་ཐེག་པ་དམན་པ་ད་ཅིག་གི་ཐེག་པ་ཆེན་པོ་གསང་སྔགས་རྡོ་རྗེ་ཐེག་པ་ཟེར་ཚང་མས་དེ་ནི་ཅིག་གི་སངས་རྒྱས་སངས་རྒྱས་ས་མཛད་ས་ནས་ཟླ་འཛིན་པོ་ཡོད་བྱུང་ཟེར་ཚང་མས་ཁས་ལེན་ཆོག་ཀྱག་རེད་བ། ད་ཟླ་འཛིན་པོ་ཟེར་ས་ནས་ཟླ་འཛིན་པོ་ཁྱེར་ཏེ་ཚེས་པ་14་ལ་ཡོང་མི་སྲིད་པ་ཞིག་ཡིན་ཀྱག། ད་རྩིས་ཐོག་ཏུ་བཅོས་པ་ཡིན་ན་ཚེས་པ་15་ཐལ་ཏེ་མ་ནི་ཟླ་འཛིན་པོ་ཡོང་བ་མེད་ཀྱག་རེད་བ། ཁོ་ཟླ་བ་དང་དེ་ནི་ཅིག་དེ་རིབ་མི་རིབ་པའི་ཁོ་ཡང་ཅིག་ཕོག་མ་ཕོག་ཁྱད་པར་ཞིག་ཅིག་ཆགས་ཀྱག་རེད་བ། དེ་བོ་ཁྱེར་ཏེ་ན་ཚེས་པ་15་ལ་མ་ནི་14་ལ་མ་ནི་ཡོང་མི་སྲིད་པ་ཀྱག། སོང་པ་སང་ཚེས་པ་15་ཡང་ན་16་ཙོགས་ཤིག་ལ་མ་གཏོགས་ཟླ་འཛིན་པོ་ཡོང་མ་ལ་ཡོང་སྲིད་དུ་མེད་ཀྱག་རེད་བ། ད་ཟླ་འཛིན། ད་དེ་ཟླ་འཛིན་ཡོང་དགོས་ཤེས་ཟེར་ཡང་ཁྱད་པར་མང་པོ་ཞིག་འདུག་བ། འོ་ད་དེ་ནི་ཅིག་གི་དེའི་དག་ས་ང་དང་ཅང་ཞུ་དགོས་ཤེས་མི་རུང་རེད་བ། ད་སངས་རྒྱས་སངས་རྒྱས་ས་ནས་ཟླ་འཛིན་བྱུང་སྟེ་འདུག། ཟླ་འཛིན་པོ་ཁྱེར་ཏེ་ན་ཟླ་བ་15་ལ་མ་ཅིག་གི་ཚེས་པ་15་ལ་མ་གཏོགས་14་ལ་ཡང་ད་ཡོང་མི་སྲིད་པའི་ཙོགས་ཤིག་དེ་ཟུག་ཞིག་གསུང་བ་མཛད་དེ་འདུག་ག། འོ་དེ་སོང་ད་ཁྱད་པར་དེ་ཟུག་ཞིག་ཡིན་ནོ། སོང་པ་སང་ད་དེ་དེ་རིང་ང་དང་དེ་ལ་ཡག་པོ་རྒྱ་ལ་ཞིག་མ་གྲོལ་ཀ་ནས་བཞག་སྟེ་ང་དང་ཙ་པིག་ཞིག་ཅི་ཟེར་ཅིན་ད། ཁ་ཅིག་ལ་དེ་ནི་ཅིག་གི་ཉན་ནན་ཉན་ནན་ཡོད་དེ་ཅིག་ནང་དེ་ནི་ཅིག་གི་དེ་བར་པོ་ཆད་སོང་དེ་རེད་བ། རྒྱ་ལེགས་ཅིག་ཧ་མ་གོ་བ་ཡོད་འགྲོ། ཡིན་ནའང་ཁྱད་པར་མི་རུག། ང་དང་ད་ཅིག་གི་ཡང་ཐོ་རེ་ནང་ཞིག་ང་དང་ཡང་མགོ་ནས་ང་དང་ཞུ་ཅེས་སི་བརྩོན་འགྲུས་ཅོ་ཡིན་རེད་བ། འོ་དེ་ཟུག་ཞིག་ཡིན། ད་མང་པོ་ཅང་ཞུ་ཅེས་མེད། དེ་ནི་གལ་ཏེ་ཅིག་གི་ཧ་མ་གོ་ག་རེ་ཡོད་ན་ནི་ཡང་ལོགས་སེ་ང་དང་ཡང་ཞུ་ཅེས་ཅོ་ཡིན་རེད་བ། ཨེ་མ་ཧོ། ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་། གཉིས་སུ་འགྱུར་བའི་ཐུགས་རྗེ་ཆེན་པོ་དང་། ཡུན་དུ་སེམས་དཔའ་ཐུགས་རྗེའི་ཁམས་རྣམས་ལ། སངས་རྒྱས་བྱང་སེམས་དཔག་མེད་འཁོར་གྱིས་བསྐོར། དེ་སྐད་ངོ་མཚར་དཔག་ཏུ་མེད་པ་ཡི། བདེ་བ་ཅན་ཞེས་བྱ་བའི་ཞིང་ཁམས་འདིར། བདག་གཞན་འདི་ནས་ཚེ་འཕོས་གྱུར་མ་ཐག། སྐྱེ་བ་བཞི་ནི་བར་མ་ཆོད་པ་རུ། དེ་རུ་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ་འདི། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། ཏདྱ་ཐཱ། བཛྲ་ཀྲི་ཡ་ཨ་བུདྡྷ་ནཱི་སྭཱ་ཧཱ། ཕྱོགས་དུས་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་ལ་རྗེས་ཡི་རང་། བདག་གིས་དུས་གསུམ་དགེ་བསགས་པ། དཀོན་མཆོག་གསུམ་ལ་མཆོད་པ་ཕུལ། དགེ་བའི་བདེན་པ་འཕེལ་གྱུར་ཅིག། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར་ཅིག། དགེ་རྩ་ཐམས་ཅད་གཅིག་བསྡུས་ཏེ། བདག་གཞན་རྒྱུད་ལ་སྨིན་གྱུར་ཅིག། སྒྲིབ་གཉིས་དག་ནས་ཚོགས་རྫོགས་ཏེ། ཚེ་རིང་ནད་མེད་ཉམས་རྟོགས་འཕེལ། ཚེ་འདིར་ས་བཅུ་ནོན་གྱུར་ཅིག། རྣམ་ཤེས་ཚེ་འཕོས་གྱུར་མ་ཐག། བདེ་བ་ཅན་དུ་སྐྱེ་གྱུར་ཅིག། སྐྱེ་གནས་པདྨའི་ཁ་ཕྱེ་སྟེ། དུས་གཏན་འདི་ལ་སངས་རྒྱས་ཤོག། བྱང་ཆུབ་ཐོབ་ནས་ཇི་སྲིད་དུ། སྤྲུལ་པས་འགྲོ་བ་འདྲེན་པར་ཤོག། བདེ་བ་ཅན་གྱི་ཞིང་ཁམས། སངས་རྒྱས་འོད་དཔག་མེད་པ་བཞུགས། སྨོན་ལམ་བཏབ་པས་འཁྲུངས་ས་ཡི། ཞིང་མཆོག་དེ་རུ་སྐྱེ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། སྟོང་པར་ཤོག། བྱང་ཆུབ་སེམས་དཔའ་གང་དག་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག། སྐྱེ་བར་དམ་པའི་ཆོས་ལ་ནན་ཏན་གྱིས། བྱང་ཆུབ་ཆེན་པོའི་ས་ལ་མ་ཕྱིན་པར། བར་ཆད་བདུད་བཞིའི་གཡུལ་ལས་རྒྱལ་བ་དང་། ཉམས་རྟོགས་གོང་དུ་འཕེལ་བའི་བཀྲ་ཤིས་ཤོག། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག། ཡན་ལག་63་གྱི་བཀྲ་ཤིས་ཤོག། མཐའ་བྲལ་འཁྲུལ་མེད་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རབ་དཀར་དོན་བརྒྱུད་འབྲུག་པའི་རིང་ལུགས་ཆེ། ཆེ་བའི་གྲགས་པ་འཇིག་རྟེན་གསུམ། ཁྱབ་བདག་འགྲོ་བའི་མགོན་པོ་དཔལ་འབྲུག་པའི། རིང་ལུགས་སྲིད་པ་གསུམ་དུ་རྒྱས་གྱུར་ཅིག། ཐུགས་རྗེ་ཆེ།